ལགས་སོ། ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྤྱིར་བཏང་སྐད་ཆ་ག་འདྲ་འདྲ་ཅིག་བཤད་ན་ཡང་། གཅིག་རང་ལ་ཕན་ཐོགས་ཡའི་བསླབ་བྱ་འདྲ་བོ། རང་ལ་ཕན་ཐོགས་ཡའི་གི་དྲན་གསོ་འདྲ་བོ་ཅིག་སྐད་ཆ་བཤད་ཡོང་དུས་ཉན་མཁན་སུ་གཅིག་ཡོད་མ་རེད། དེང་སང་གི་ད་དེ་རང་བཞིན་འདྲ་བོ་ཅིག་ཆགས་འདུག་བ་ལ། ད་སྤྱིར་བཏང་འདི་འདྲ་འདྲ་བོ་ཅིག་རེད་འདུག་བ་ལ། དཔེ་འདྲ་བོ་ཅིག་ཞུ་ན། ཆུ་ག་ཚོད་བཙོག་པ་ཡོད་རྒྱུ་ཆུ་ལ་ཉ་དཔེ་མང་པོ་ཡོད་རེད་ད། ཆུ་ག་ཚོད་གཙང་མ་ཡོད་པ་ལ་འདི་ག་ཉ་འདི་ཚོ་ཉུང་ཉུང་རེད། དེང་སང་མི་ལ་ག་ཚོད་ཕར་ཕན་ཐོགས་ཡས་ཀྱི་སྐད་ཆ་འདྲ་བོ་ཞིག་བཤད། ཕན་ཐོགས་ཡས་དྲན་གསོ་འདྲ་བོ་ཅིག་བྱས་ན་ཡང་དེ་ལ་ཉན་མཁན་ཡོད་མ་རེད། ཚང་མ་ལ་ལེགས་པའི་ཕྱོགས་ལ་མ་ཡིན་པའི་མི་ལེགས་པའི་ཕྱོགས་ལ་ལྟ་ཡོང་གི་འདུག་བ་ལ། འོ་དེ་རེད། ད་ད་ག་ནང་བཞིན་ང་ཚོ་ཁྱད་པར་འཕགས་བསྟོད་ནང་ལ་གསུངས་ཡོང་གི་རེད་ལ། གང་ཕྱིར་འཇིག་རྟེན་སྐྱོན་ལ་དགའ། ཡོན་ཏན་འཛིན་པའི་གཞན་པ་ནི། སྐྱོན་ཡང་ཡོན་ཏན་ལྟར་མཐོང་བས། གཞན་ལ་སྐྱབས་སུ་མཆི་བར་འགྱུར་ལ་གསུངས་ཡོང་གི་རེད། འོ་འདི་འདྲ་བོ་ཅིག་དེང་སང་རང་ཡིན་ནའི་ད་ག་ནང་བཞིན་ཆགས་བསྡད་ཡོད་རེད། གཞན་པ་ཡང་ད་ག་ནང་བཞིན་ཆགས་བསྡད་ཀྱི་འདུག་ཡིན་ན་ཡང་དེ་རིང་ངས་འདི་ཅིག་བཤད་དགོས་ཅིག་དྲན་སོང་ལ། ད་ང་ཚོ་སྤྱིར་བཏང་ནང་པ་གི་ཆོས་ལ་ཡིད་ཆེས་ཡོད་མཁན། ནི་བདག་ཅག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ལ་ཡིད་ཆེས་ཡོད་མཁན། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་ལ་ཡིད་ཆེས་ཡོད་མཁན། དེ་ལ་སྐྱབས་སུ་འགྲོ་མཁན། ད་འདི་ལ་འདི་ཆོས་ལ་ཡིད་ཆེས་ཡོད་མཁན་འདི་ཚོ་ལ་ཅིག་ང་རང་གི་བསམ་འཆར་འདྲ་བོ་ཅིག་ཞུ་དགོས་ཅིག་དྲན་སོང་། ད་ང་ཚོ་གྲྭ་པ་ལབ་ན་མི་འདུག་མི་སྐྱ་ལབ་ན་མི་འདུག་ང་ཚོ་ནང་པ་ལ་ཆོས་ལ་ཡིད་ཆེས་ཡོད་མཁན། ཆོས་ལ་ཉམས་ལེན་བྱེད་མཁན་འདི་ཚོ་གིས་དང་པོ་ཁོ་རང་ང་ཚོ་སྐྱབས་འགྲོ་དང་སེམས་བསྐྱེད་འདི་ཡོང་དུས། ད་སེམས་བསྐྱེད་སྐབས་ལ་སེམས་ཅན་ཐམས་ཅད་བདེ་བ། སེམས་ཅན་ཐམས་ཅད་སྡུག་བསྔལ་གྱི། ད་འདི་རེད། ད་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ད་ཕན་ཐོགས་ཅིག་བྱེད་དགོས་རེད་ད། སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བ་སྡུག་བསྔལ་ལས་འདྲེན་ནམ་མཁའི་རྫོགས་པའི་སངས་རྒྱས་སྐྱེ་དགོས་རེད་ད། ད་འདི་ལ་དངོས་གནས་ཀམ་པེ་ཤན་ན་ལོབ་ལབ་ན་མི་འགྲིག་ད་བྱམས་དང་བརྩེ་བ་འདི་དངོས་གནས་སྤྲད་དགོས་རེད་ད། རང་དོན་སྤང་དགོས་རེད་ད། གཞན་དོན་སྒྲུབ་དགོས་རེད་ད། སྡུག་བསྔལ་མ་ལུས་བདག་དོན་བདེ་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་འདྲ་འདྲ་བོ་ཅིག་རེད་ད། ང་ཚོ་མང་པོ་ཤེས་ཀྱི་ཡོད་རེད་ད། གྲྭ་པ་ལབ་ན་མི་འདུག་མི་སྐྱ་ལབ་ན་མི་འདུག་གང་ལྟར་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཡིད་ཆེས་བྱེད་མཁན། ཆོས་ལ་ཕོ་ལོ་བྱེད་མཁན། འོ་དེ་ཚང་མ་གིས་ད་ག་རང་མཁྱེན་ཡང་མཁྱེན་གྱི་ཡོད་རེད། ད་ག་ནང་བཞིན་ཤེས་ཡང་ཤེས་ཀྱི་ཡོད་རེད། ད་དེ་འདྲ་འདྲ་བོ་ཅིག་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བ་ནས་སྒྲོལ་དགོས་རེད་ད། ཁམས་གསུམ་འཁོར་བ་ནས་ཡར་སྐྱེ་དགོས་རེད་ད། བྱམས་དང་བརྩེ་བ་སྤྲད་དགོས་རེད་ད། གནོད་པ་སྐྱེལ་ཡོད་མ་རེད་ད། ཤེས་ཡ་དཔེ་མང་པོ་ཤེས་མཁན་ཡོད་རེད་ད། ཡིན་ན་ཡང་དངོས་གནས་དྲང་གནས་ལག་ལེན་ལ་སླེབས་ཡོང་དུས། ཚང་མ་ཕལ་ཆེར་ང་ད་ཀླད་ཀོར་རེད། ཕལ་ཆེར་མི་བརྒྱ་ཆ་ནས་85ཚང་མ་ཕལ་ཆེར་ཀླད་ཀོར་འདྲ་བོ་ཞིག་རེད། ཡིན་དུས་བསམ་བློ་བཏང་ཡོང་དུས། མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ་དང་ཕར་བཞག་དང་། རང་སོ་སོ་གི་དངོས་གནས་མིག་གིས་མཐོང་རྒྱུ་ཡོད་རྒྱུ། སེམས་ལ་ཚོར་ཐུབ་པའི་གི་དེ་འདྲའི་གི་བཀའ་དྲིན་ཆེན་པོ་ཡོད་པ་འདི་ད་ནི་ཕ་དང་མ་རེད། རང་སོ་སོ་གི་ཕ་དང་མ་ཁོ་རང་བྱམས་དང་བརྩེ་བ་དངོས་གནས་སྤྲད་ཐུབ་ཀྱི་ཡོད་མ་རེད། ད་དུང་ཀུན་སྤྱོད་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་སྐྱེ་གི་ཡིན་ཟེར། དེ་འདྲའི་རོ་ཅིག་དམ་བཅའ་ཅིག་བྱས་ནས་བཤད་བསྡད་མཁན་ཅིག་མང་པོ་ཅིག་འདུག་དེ་ཡོང་དུས་འདི་སྐབས་ལ་ཡང་བསམ་བློ་དེ་དཔེ་མི་སྲིད་གཏད་ག་འདྲ་ཅིག་ཐུག་ངེས་འདུག་ངས་འདི་ལྟ་ཡོང་དུས་ལ། ང་རང་གི་བསམ་ཚུལ་ལ་བསམ་བློ་བཏང་ཡོང་། རང་སོ་སོ་པ་ཕ་མ་འགྲམ་ལ་ཡོང་དུས་འདི་མཉམ་དུ་སྐད་ཆ་ཕ་ཡག་པོ་ཅིག་བས་ད་ཕ་རང་བཞག་སྐད་ཆ་ཅིག་ཡང་སྙན་པོ་བཤད་ཀྱི་ཡོད་མ་རེད། ཁ་ལག་ཅིག་ཡང་མཉམ་དུ་ཟ་གི་ཡོད་མ་རེད། ད་དེ་འདྲའི་བྱེད་ཡོང་དུས། མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་དེ་ཚོ་ག་པར་སྐྱེས་སོང་། རང་ཚོའི་ཕ་དང་མ་ཁོ་རང་བཀའ་དྲིན་ཆེན་པོ་ཡིན་པ་རང་ཚོ་གིས་ཚོར་མ་ཐུབ་ན། མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། ཕ་མ་མ་བྱས་པའི་སུ་བྱས་མེད། ཕ་མ་བྱས་པའི་དུས་སུ་ད་ལྟ་ཕ་མ་བཞིན་དུ་བཀའ་དྲིན་ཆེན་པོ་བསྐྱངས་ཏེ་ཟས་ཡང་ཕུལ་གྱི་གོས་ཡང་བརྩེ་བའི་དྲིན་ཆེན་ཤ་སྟག་ཡིན་ན་ཁ་ནས་དེ་ཡང་གཅིག་པུ་རེད་མ་གཏོགས། དངོས་གནས་དྲང་གནས་ཚོར་བ་ལ་འདི་དངོས་གནས་འདྲ་བོ་ཅིག་ དངོས་གནས་དྲང་གནས་ང་ཚོ་ཚོར་བ་ལ་སླེབས་ཐུབ་ཀྱི་ཡོད་རེད་ན། དེ་དཀའ་ལས་ཁག་མོ་འདྲ་ཅིག་རེད་དེ། ག་རེ་བྱས་ནས་ན་ན་ད་བསྟན་གྱི་འདུག་བ་ལ། རང་ཚོ་ཕ་དང་མ། ཨ་མ་དང་ཨ་ཕ་དངོས་གནས་དྲང་གནས་ད་ལྟ་རང་ཚོ་མཉམ་དུ་ཡོད་པའི་སྐབས་ལ། དཀོན་མཆོག་གསུམ། དེའི་ཁོ་རང་དངོས་གནས་བྱམས་དང་བརྩེ་བ་སྤྲད་ཐུབ་ཀྱི་ཡོད་མ་རེད། མ་གྱུར་ནམ་མཁའ་དང་མཉམ་པའི་ད་ག་བ། དེ་འདྲའི་འདྲ་བོ་ཅིག་གླེང་ཡོང་དུས་ང་ཚོ་འདི་ལ་བསམ་བློ་བཏང་ཡ་ཅིག་དཔེ་མི་སྲིད་གལ་ཆེན་པོ་འདྲ་བོ་མཐོང་གི་འདུག་ད། དེང་སང་ག་བ་ཡིན་ན་ཡང་དཀོན་མཆོག་གསུམ། དེ་ལ་ཅིག་ཕན་ཐོགས་དགོས་རེད། འདི་ལ་བྱེད་དགོས་རེད། འདི་ལ་སངས་རྒྱས་ཀྱི་ཆོས་འདི་འདྲ་རེད། འདི་སྒྲུབ་དགོས་རེད། སྟོང་པ་ཉིད་རེད་ན་ཕྱག་རྒྱ་ཆེན་པོ་རེད་ན་རྫོགས་པ་ཆེན་པོ་རེད་ན་བྱང་ཆུབ་སེམས་སྒོམ་དགོས་རེད་ན། བཤད་མཁན་ད་མང་དག་ཅིག་རེད་ལ། དངོས་གནས་དཔེ་ཡག་པོ་རེད། དེ་ཡང་དངོས་གནས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ད་ལྟ་སློབ་དཔོན་དབྱིག་གཉེན་གྱིས་གསུངས་ཡོང་གི་རེད་ལ། བསྟན་པའི་དམ་ཅན་རྣམས་ནི་སྟེ། ལུང་དང་རྟོགས་པ་དང་ནི། དེ་འཛིན་བྱེད་པར་མ་བྱས་པར། སྒྲུབ་པར་བྱེད་པ་ཁོ་ནའོ་གསུངས་ཡོང་དུས། ད་རླུང་གི་ཆོས་དེ་སྤེལ་ཐུབ་ཀྱི་འདུག་བ། རླུང་གི་ཆོས་ཀྱི་ཁོངས་སུ་འགྲོ་གི་ཡོད་རེད་ད་དེ་ཚོ། ཡིན་ན་ཡང་བཤད་པ་ཙམ་གྱིས་གཅིག་ག་ཕན་གྱི་མ་རེད་ལ། ང་ཚོ་སྤྱོད་འཇུག་ནང་ལ་ཡོད་རྒྱུ་འདྲ་བོ་ཅིག་རེད། སྨན་དཔྱད་བཀླགས་པ་ཙམ་གྱིས་ཀྱང་། ནད་པ་རྒྱུད་ལ་ཕན་འགྱུར་རམ་ན་ཚིག་དེ་འདྲ་འདྲ་བོ་ཅིག་སླེབས་ཡོད་རེད། རེད་ལ། ཧོ་དེ་དེ། ཆུ་ཁ་སྐོམ་ཡོང་དུས་ཆུ་འཐུང་དགོས་རེད་མ་གཏོགས་ཆུ་མ་འཐུང་ནས་ཆུ་གི་སྒྲ་ཨམ་ཅོག་ལ་ཐེབས་པ་དང་མིག་གིས་ཆུ་མཐོང་བ་ཙམ་གྱིས་ང་ཚོ་ལ་ཁ་སྐོམ་ཡས་ཀྱི་སྡུག་བསྔལ་སེལ་ཐུབ་ཀྱི་མ་རེད། ཆུ་དེ་དངོས་སུ་དེ་བཏུང་དགོས་འདུག་བ་ལ། བཏུང་ཡོང་དུས་གཞི་ནས་ང་ཚོ་གི་ཁ་སྐོམ་པའི་སྡུག་བསྔལ་དེ་སེལ་ཐུབ་ཀྱི་འདུག་བ་ལ། འོ་དེ་ནང་བཞིན། མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་སྐྱེ་གིན། གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གི་བདེ་བ་སྤྲད་ཀྱིན་དང་། བཤད་ཀྱི་ཡོད་རེད། ལག་ལེན་ལ་སླེབས་ཡོང་དུས་རང་ཚོ་ཕ་དང་མ་ཅི་ཡ། ཕ་དང་མ་ཁོ་རང་ང་ཚོ་བྱམས་དང་བརྩེ་བ་སྤྲད་ཐུབ་ཀྱི་ཡོད་མ་རེད། དེ་ཚོ་ཡང་བདེ་སྐྱིད་སྤྲད་ཐུབ་ཀྱི་ཡོད་མ་རེད། ད་དུང་ང་ཚོ་གི་ངོས་ནས་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་སྐྱེ་བའི་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ང་ཡང་བཤད་ཀྱི་ཡོད་རེད། ཕལ་ཆེར་ང་འདྲ་བོ་མི་ཁ་ཤས་བཤད་བསྡད་ཀྱི་ཡིན་གྱི་རེད། འོ་དེ་དེ་ཚོ་དངོས་གནས་དྲང་གནས་བསམ་བློ་བཏང་དཔེ་མི་སྲིད་གལ་ཆེན་པོ་རེད་འདུག་དྲན་གྱི་འདུག་འོ་དེ་རེད། འདི་ཚོ་ཡང་དངོས་གནས་བསམ་བློ་བཏང་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ང་རང་གི་བསམ་ཚུལ་རེད། རེད་ལ་བཤད་མཁན་མང་པོ་རེད། དེ་ཚང་སུ་ཡིན་ན་ཡང་རེད་ལ། ནི་ང་ཚོ་སངས་རྒྱས་ཀྱི་ཆོས་ལས་དེ་དངོས་གནས་སངས་རྒྱས་ཀྱི་སྟོན་པ་སངས་རྒྱས་ཀྱི་ཆོས་ལས་དེ་ད་དངོས་གནས་དྲང་གནས་ཅིག་ཡུན་རིང་པོ་གནས་དགོས་རེད་ལབ་ན་དཔེ་ལས་དཔེ་མི་སྲིད་གལ་ཆེན་པོ་རེད། ཡིན་ན་ཡང་རྟོགས་པའི་གི་ཆེད་སྒང་ལ་ཡང་འགྲོ་ཡ་དཔེ་མི་སྲིད་གནད་འགག་འདྲ་བོ་ཅིག་རེད་འདུག་ལ། འོ་དེ་ཡོང་དུས་དེ་རིང་ངེད་ཀྱི་བསམ་ཚུལ་འདྲ་བོ་ཅིག་རེད། བསམ་འཆར་འདྲ་བོ་ཅིག་རེད། འོ་དེ་ཡོང་དུས་ད་ཕན་མ་ཐོགས་ན་ཡང་གནོད་པ་ཡོང་གི་མ་རེད། ངའི་སྐད་ཆ་བཤད་རྒྱུ་འདི། འོ་དེ་གཅིག་གཉིས་ལ་ཕན་ཐོགས་ཡ་རེ་བ་ཡོད། ལགས་སོ། ཐུགས་རྗེ་ཆེ།